ཧ་ལོ། ཚང་མ་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། Today I am going to show you one of specialist case which I treated. After that, how much she get benefit from Tibetan medicine and Mani Rilbu eye drop. Now you can watch and listen her real voice. Thank you. Please subscribe my channel and support me if you feel this channel is very necessary for you all. Please share it. Thank you. Mrs. Bina, नमस्ते। नमस्ते डॉक्टर। मैडम, पहले डॉक्टर ने आपके आंखें लिए क्या प्रॉब्लम है बोला? कैटरेक्ट। अच्छा। दोनों का आंख को ऑपरेशन करना चाहिए, वो बोला। अच्छा, ओके। फिर उसी समय आपका आंखें कैसे दिखता है? वो ब्लर में, क्लियर नहीं था। अच्छा, क्लियर नहीं है। फिर जो तारासुरी क्लिनिक में आने के बाद डॉक्टर ने आपको आई ड्रॉप डाला है। हाँ। और वो भी आपको थोड़ा एक घर में डालने के लिए भी दिया है ना? या। वो डालने के बाद आपके आंख का रोशनी कैसे हुआ? बहुत अच्छा हो गया। और अब मैं घर में काम करता हूँ ना, वो स्पेक्स नहीं यूज नहीं करता हूँ। अच्छा, अभी आपको लगता है कि जो आपका आंख में कैटरेक्ट है? नहीं। नहीं लगता है? नहीं। अभी दिखने के लिए पूरा अच्छा है? अच्छा है। Okay, thank you. हाँ जी, बोलिए। हाँ, पहले मुझे स्मॉल लेटर्स को दिखता नहीं था, अब दिखता है रीड करने का, पेपर और पोस्टर वो सबको। Thank you. Full पूरा विश्वास है, वो मेरे का आई ठीक ठीक होता हो गया। ओके, अभी जो पहले डल था, अभी वो पूरा पूरा क्लियर हो गया। Okay, thank you. ཨ་ནི་ད་ལྟ་འདི་ལ་གསལ་བཤད་ཐུང་ཙམ་ཞིག་ཞུ་འདོད་བྱུང་སོང་། ད་ལྟ་མ་ཎི་རིལ་བུ་གི་བླུགས་སྟངས་འབྱོར་པ། འོ་འདི་མ་ཎི་རིལ་བུ་འདི་དེ་རིང་ཞོགས་པས་སྦང་ཡིན་ནའི་རེད། དེ་རིང་ག་དུས་སྦང་ཡིན་ནའི་གང་ལྟར་དེ་རིང་རང་བེད་སྤྱོད་བྱེད་ཡ་རེད། ཡང་སང་ཉིན་གནངས་ཉིན་བེད་སྤྱོད་བྱེད་ཡ་ཡོད་མ་རེད། འདི་གཅིག་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མ་ཎི་རིལ་བུ་གི་ཁོ་འདི་ག་འདྲས་བེད་སྤྱོད་བྱེད་དགོས་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་སྤྱིར་བཏང་ངེད་ཀྱི་ཡུ་ཊུབ་ནང་ལ་བླུགས་ཡོད། རྣམ་པ་ཚོ་གཟིགས་དང་རང་ཡག་པོ་ཉན་ནས། མ་ཎི་རིལ་བུ་གི་སྦང་ནས་མ་ཎི་རིལ་བུ་གི་ཁ་དེ་ལ་ཆུ་དྭངས་མ་སེར་པོ་ཞིམ་མདོག་ཁ་པོ་ཞིག་སླེབས་ཀྱི་རེད། འོ་འདི་ཐིགས་པ་གཉིས་གསུམ་ཙམ་དེ་འདྲ་མིག་གཉིས་ཀ་བླུགས་ནས་ནི་དེ་བཙུམ་བསྡད་འགྲིག་གི་རེད། མ་ཎི་རིལ་བུ་གི་ཉེག་རོ་སྦྱོར་བ། འོ་འདི་སྨན་གྱི་ད་ཅིག་འཇམ་དུག་འདྲ་པོ་སྦྱོར་བ། འོ་འདི་མིག་ལ་རྩ་བ་རང་བླུགས་རྒྱུ་ཡོད་མ་རེད། ཡང་འདི་ཡང་མིག་དམར་པོ་ཆགས་ཡ་དང་མིག་ཚབ་ཤ་རྒྱག་ཡ་འོ་དེ་འདྲ་ལ་ཉེན་ཁ་ཡོད་རེད། དེ་སོང་ཙང་འདི་མ་གནང་རོགས་གནང་ཞུ་ཡ་གཅིག་འདི་ཡིན། ཨ་ནི་ད་ལྟ་རྒྱ་གར་གྱི་མི་སིས་བི་ན་ལགས་མོ་རང་ཨ་ནི་སྤྱིར་བཏང་གི་གྲིབ་ཕོག་རེད། གྲིབ་ཕོག་ནས་དང་པོ་དེའི་སྨན་ཁང་ལ་ཡོང་དུས་ཙ་ནས་ངེད་ཀྱི་སྨན་ཁང་གི་སྐས་འཛེག་སྒང་ལ་ཡར་འཛེག་ཐུབ་ཡོད་མ་རེད། སྐད་ཆ་ཡག་པོ་བཤད་ཐུབ་ཡོད་མ་རེད། ཨ་ནི་གོམ་པ་ཡག་པོ་སྤོ་ཐུབ་ཡོད་མ་རེད། ད་ཟླ་བ་གསུམ་བཞི་ཅིག་གི་བརྒྱུད་རིམ་ནང་ལོགས་ལ་བོད་སྨན་ཟས་འདི་འདྲས་ཚང་མ་བྱས་ནས་ད་དཔེ་ཡག་པོ་ཆགས་ཡོད་རེད། ལྷག་པར་དུ་ཨ་ནི་མོ་གི་མིག་གཉིས་ཀ་རྒྱ་གར་སྨན་པས་གཤག་བཅོས་བྱེད་དགོས་འདུག་མཐོང་གི་མི་འདུག་ར་བི་རི་བི་བྱེད་ཀྱི་འདུག་ཨ་ནི་ངས་མོ་རང་ལ་རྒྱ་གར་སྨན་པས་ཨ་ནི་མིག་ལ་ཀེ་ཊ་རེག་འདུག་ད་ལྟ་གོང་འདི་ལ་མོ་རང་ལབ་ཀྱི་འདུག་འདི་རེད། ཨ་ནི་ངས་འདི་འདྲས་མི་འདུག་ཁྱེད་རང་མིག་གི་ནང་ལོགས་ཀྱི་ད་ཅིག་རྩ་གི་ནུས་པ་སྐྱོ་པོ་ཆགས་རེད། དེ་ངས་མ་ཎི་རིལ་བུ་བླུགས་རེད། སྨན་ཁང་རང་ལ་ཁ་སང་སྔོན་མ་ངས་ཅིག་བླུགས་ཡོད་རེད། ཡུ་ཊུབ་མོ་རང་རང་གི་གནས་ཚུལ་དེ། འོ་འདི་བྱས་ད་ཁ་སང་དེ་རིང་མོ་རང་ཟླ་བ་གཅིག་འཁོར་ནས་སླེབས་སོང་། ད་མིག་དཔེ་ཡག་པོ་ཆགས་ཤག་ཨ་ནི་ནམ་རྒྱུན་ཡིན་ན་དེབ་དང་ཚགས་པར་ནང་འདི་ཚོ་ཀློག་ཐུབ་ཀྱི་མེད། ཡི་གེ་ཆུང་ཆུང་འདི་ཚོ། ཨ་ནི་ད་ལྟ་ཀློག་ཐུབ་ཀྱི་འདུག་ནང་ལ་བསྡད་དུས་མིག་ཤེལ་རྒྱག་གི་མེད། ད་མ་ཎི་རིལ་བུ་དང་བོད་སྨན་འདི་ཚོ་ཟུང་དུ་འབྲེལ་ནས་སྨན་བཅོས་ཅིག་བྱེད་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་འདུག་དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ལ་ཐུགས་སྣང་དང་མ་ཎི་རིལ་བུ་བླུགས་སྟངས་མ་ནོར་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་འབོད་སྐུལ་འདི་ལ་ངའི་Tibetan Medicine and གསོ་བ་རིག་པ་འདི་ལ་ཅེ་ནལ་འདི་ལ་སབ་སི་ཀ་རེབ་དང་རྒྱབ་སྐྱོར་དྲིལ་བུ་འདི་ཡིན་གཅིག་མིན་གཅིག་བརྡུང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།